ལྷན་རྒྱས་སྐུ་ཁམས་བཟང་། དེང་སང་རྒྱ་གར་གཙོ་བོ་བྱས་པའི་འཛམ་གླིང་ཁྱོན་ཡོངས་ལ་ཡང་ཏོག་དབྱིབས་གཉན་རིམས་19པའི་ནད་ཡམས་འདི་མྱུར་ཚད་ཆེན་པོའི་ཐོག་ནས་ཁྱབ་གདལ་འགྲོ་བཞིན་པ་དང་མཉམ་དུ། སྔོན་འགོག་གི་ཁབ་རྒྱག་ཡས་ཀྱི་ལས་གཞི་ཆ་ཚང་ཚ་ཚ་འུར་འུར་ངང་ནས་སྤེལ་བཞིན་པ་རེད། འཛམ་གླིང་ནང་གི་སྨན་པ་དང་འཕྲོད་ལས་པ་མང་པོ་ཅིག་གིས་ཨ་ནི་ཏོག་དབྱིབས་གཉན་རིམས་19པའི་ནད་ཡམས་ཁྱབ་གདལ་ཨ་ནི་འགོག་ཡས་ཀྱི་ཐབས་ལམ་ཡག་ཤོས་འདི་ཨ་ནི་མི་ཚང་མ་ལ་ཡང་སྔོན་འགོག་ཁབ་གང་མགྱོགས་མགྱོགས་རྒྱག་ཐུབ་པ་བྱ་ཡས་དེ་ཡིན་པ་ངོས་འཛིན་གནང་གི་ཡོད་རེད། འོན་ཀྱང་མང་ཚོགས་ཁྲོད་ལ་ཡང་སྔོན་ཁབ་དང་འབྲེལ་བྱས་དོགས་པ་རྣམ་རྟོག་མང་པོ་ཞིག་ཡོང་གི་ཡོད་དུས། ད་རིང་བདེ་ལེགས་སྨན་ཁང་གི་སྨན་པ་བརྩོན་འགྲུས་ལགས་དང་ལྷན་དུ་ཨ་ནི་སྔོན་ཁབ་དང་འབྲེལ་བའི་མང་ཚོགས་ཀྱི་དོགས་འདྲི་ཁག་ཅིག་སེལ་ཐབས་ཀྱི་བཅར་འདྲི་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས། ཨེམ་ཆི་ལགས། ད་ད་ལྟ་སྔོན་འགོག་གི་ཁབ་རྒྱག་ཡ་ཅིག་ཡོད་རེད་བ། ཏོག་དབྱིབས་གཉན་རིམས་19པ་འདི་འདི་གི་གནད་འགག་ག་ཚོད་ཆགས་ཀྱི་ཡོད་རེད། གལ་ཆེ་ལོས་རེད་འདི། ད་འདི་ཏོག་དབྱིབས་ད་ལྟ་འདི་སྔོན་ཁབ་འདི་དཔེ་གལ་ཆེན་པོ་རེད། ག་རེ་ཞུས་པ་རེད་ཅེ་ན། ད་ད་ལྟའི་ཆ་ལ་ཡ་ན་ཚ་འདི་ཏོག་དབྱིབས་ན་ཚ་ཁོ་རང་གཉན་རིམས་19གི་ན་ཚ་འདི་འགོག་ཐབས་བྱེད་ད་འདི་ལག་ཆ་དང་མ་སོང་ན་གལ་ཆེ་ཤོས་ཅིག་ཆགས་འགྲོ་གི་འདུག་སྔོན་ཁབ་བརྒྱབ་པ་རེད་ཅེ་ན། ད་འདི་ཁབ་མ་འདྲ་མ་འདྲ་ལ་ཁོ་རང་གི་ན་ཚ་འགོག་ཐབས་བྱེད་ཀྱི་ནུས་པ་མ་འདྲ་མ་འདྲ་ཡོད་རེད། ད་ཨ་རི་གི་ད་ལྟ་ཕའི་ཛར་མོ་ཌར་ན་དེ་ཚོ་གི་སྨན་ལ་ཡ་ན་ཚ་འགོག་ཐབས་བྱེད་བརྒྱ་ཆ་95བཤད་ཡོང་གི་འདུག་ད་ལྟ་རྒྱ་གར་གི་ཀོ་ཝེག་སིན་བརྒྱ་ཆ་80ཡན་བཤད་ཡོང་གི་འདུག་ཨ་ནི་ད་ལྟ་ཀོ་བི་ཤིལ་དེ་ལ་བརྒྱ་ཆ་70ཡན་བཤད་ཡོང་གི་འདུག་དེ་ཡིན་ཙང་ད་སྲུང་སྐྱོབ་བྱས་མེད་པ་ལས་བརྒྱ་ཆ་70སྲུང་སྐྱོབ་ཡོད་ན་དྲག་གི་རེད་བ། ལགས་རེད། བརྒྱ་ཆ་80སྲུང་སྐྱོབ་ཡོད་ན་དྲག་གི་རེད། བརྒྱ་ཆ་95སྲུང་སྐྱོབ་འདི་ལས་དྲག་གི་ཡོད་རེད། དེ་ཡིན་ཙང་ཁབ་བཞེས་དེ་གལ་ཆེན་པོ་རེད་ཤག་ལགས། ལགས་རེད། ད་ད་ལྟ་ཁབ་བརྒྱབ་ཚར་བའི་རྗེས་ལ་ཡང་ཁབ་ཀྱི་ད་མཇུག་འབྲས་དེ་འདྲས་ཡང་ད་ག་རེ་ཟེར་དགོས་རེད། ལྡོག་ཕྱོགས་ཀྱི་མཇུག་འབྲས་དེ་འདྲས་ཡོང་གི་ཡོད་རེད་བ། དེའི་གི་ཡང་ཅིག་དེ་འདྲས་ཡོང་གི་ཡོད་དུས་མི་མང་པོ་ཅིག་ལ་ད་དོགས་པ་རྣམ་རྟོག་མང་པོ་བྱུང་གི་འདུག་ཁབ་བརྒྱབ་རྗེས་ཡང་དེའི་གི་ད་ཕན་ཡས་ཚབ་ལ་ཡང་དེའི་གི་ད་གནོད་མི་ཡོང་བའི་བསམ་ཡ་འདྲ་བོ་དང་། ད་ཅིག་ཁ་ཤས་ཀྱི་ཚེ་སྲོག་ཤོར་བའི་གི་སྐད་ཆ་དེ་འདྲས་དང་གནས་ཚུལ་དེ་འདྲས་གོ་གི་ཡོད་དུས། དེའི་ཐད་ལ་ག་འདྲས་ཡོད་ན། ད་སྤྱིར་བཏང་ཁོ་རང་གི་རེད། ད་ཁབ་དེ་ཚོ་རིགས་སྔོན་ཁབ་རིགས་དེ་ཚོ་ལ་ཡ་གཟུགས་པོའི་ནང་ལོགས་ལ་ཡ་ན་ཚ་རིགས་དེ་དེ་འདྲས་སླེབས་པ་ན་མཇུག་མ་མ་འོངས་པ་ན་ཚ་དེ་ལ་གདོང་ལེན་ག་འདྲས་བྱེད་དགོས་འདུག་དེའི་དེ་གཟུགས་པོའི་ནང་ལོགས་ལ་ད་ན་ཚ་འགོག་ཐབས་བྱེད་ནུས་པ་དེ་ཡར་འཕེལ་འགྲོ་གི་ཡོད་ཙང་། དེ་དུས་སྐབས་དུས་ན་ཁབ་ཁོ་རང་གི་ནུས་པ་ཐོན་ཡས་ཀྱི་རྟགས་ཅིག་རེད། ཁ་ཤས་ལ་ཡ་ཅིག་ཚ་བ་འབར་ཡ་བཟོ་འདྲ་དེ་འདྲས་དང་གྲང་ཤུར་རྒྱག་ཡ་བཟོ་འདྲ། ད་ང་རྣམ་པ་ཚོ་ད་ཅིག་སྤུ་གུ་ཆུང་ང་ཡོད་ཚོ་མང་པོ་ཅིག་མཁྱེན་གྱི་རེད། སྤུ་གུ་ཆུང་ང་ཚོ་ལ་ང་ཚོ་སྔོན་ཁབ་རྒྱག་དུས་སྤུ་གུ་ཆུང་ཆུང་ཁ་ཤས་ཅིག་ཚ་བ་འབར་ཡ་དང་དེ་ཚོ་ཚང་མ་ཁབ་ཁོ་རང་ལས་ཀ་བྱེད་ཀྱི་ཡོད་པའི་གི་དང་ནུས་པ་ཞིག་ཐོན་གྱི་ཡོད་པའི་རྟགས་རེད། མ་གཞི་དེའི་གི་སྡུག་ག་དང་གཞན་པ་དེ་འདྲས་གང་ཡང་མ་རེད། ད་ད་ལྟ་སྤྱིར་བཏང་ན་ཚ་ཁོ་རང་གསར་པ་རེད། གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡ་ད་ད་ལྟ་ཏོག་དབྱིབས་གཉན་རིམས་19འི་སྒང་ལ་ཡ་ཅིག་གསར་འགྱུར་མང་པོ་ཅིག་འགྲོ་བསྡད་རེད། འཛམ་གླིང་གང་སར་ན་ཚ་འདིའི་རྐྱེན་བྱས་བྱས་དཀའ་ངལ་མང་པོ་ཅིག་འཕྲད་བསྡད་པའི་སྒང་ལ་ཡ་མི་ཚང་མའི་དོ་སྣང་འདིའི་སྒང་ལ་བྱས་ཡོང་དུས། ཨ་ནི་ཅིག་ཟུར་ཕོག་དེ་འདྲས་བྱུང་བ་དེ་འདྲས་དང་གནས་ཚུལ་དེ་འདྲས་ཁག་ཁ་ཤས་བྱུང་བ་དེ་འདྲས་ད་རྐྱེན་ངན་འཕྲད་དེ་འདྲས་མ་སྲིད་པ་དེ་འདྲས་མ་རེད་བ། དེ་འདྲས་བྱུང་བྱུང་དེ་འདྲས་ཉུང་ཤས་ཅིག་ལ་བྱུང་ཤག་ད་དེ་འདྲས་ཉུང་ཤས་ཅིག་ལ་བྱུང་། ད་དེའི་རྒྱབ་ལྗོངས་ལྟ་ཞིབ་བྱེད་དུས་སྔོན་ནས་ཅིག་གཟུགས་པོ་བདེ་པོ་མེད་པ་ཅིག་ལོ་དགུང་ལོ་མཐོ་པོ་ཞེ་པོ་བྱས་80་90བྱས་སྔོན་ནས་ད་ཅིག་ཉལ་ས་ནང་ལྷག་བསྡད་པ་དེ་འདྲས་ལ་བྱས་བྱས་དཀའ་ངལ་འཕྲད་རྒྱུ་དེ་འདྲས་འདས་པའི་ལོ་རྒྱུས་དེ་འདྲས་བྱུང་ཤག་ཡིན་ཙང་ད་ད་ལྟའི་ཆ་ལ་ང་ཚོ་འདི་ཚོ་ཚང་མ་ཅིག་གང་གཟབ་གཟབ་བྱས་བྱས་སྔོན་འགོག་ཆ་ཚང་ང་ཚོ་ཚོ་ལེན། ཨ་ནི་ཅིག་སྔོན་ཁབ་བརྒྱབ་ཚར་བའི་རྗེས་ཆུ་ཚོད་ཕྱེད་ཀ་ཕ་གིའི་ཁབ་བརྒྱབ་ས་རང་ལ་བཞག་ཨ་ནི་ཅིག་མ་འཕྲོད་པ་དེ་འདྲས་དེ་འདྲས་ལྟ་ཡ་དང་འདི་ཚོ་ཆ་ཚང་ཅིག་བྱེད་བཞིན་པ་རེད། དེ་ཡིན་ཙང་རྒྱ་གར་གཞུང་ངོས་ནས་རེད། ད་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་རེད། ད་འདི་འདི་ཅིག་བརྟན་པོ་ཅིག་ཡིན་པ་དང་ནུས་པ་ཕན་ཡ་གི་ནུས་པ་ཆེན་པོ་ཅིག་ཡོད་པ་འདི་སོང་ཙང་ཚང་མའི་ངོས་ནས་འདིའི་ཐོག་ལ་ཤུགས་རྒྱབ་པའི་རྒྱུ་མཚན་འདི་རེད། མ་འཕྲོད་པ་དེ་འདྲས་གང་ཁ་ཤས་ཁ་ཤས་ཡོང་གི་རེད། ཁ་ཤས་ལ་ཡ་ཨེ་ལར་ཇི་ཟེར་གི་རེད་བ། སྒོ་ང་དེ་འདྲས་ཟས་ནས་གི་ཨེ་ལར་ཇི་རེད། ད་མི་འཛམ་གླིང་མི་ཚང་མ་ང་ཚོ་སྒོ་ང་ཟ་ཆོག་གི་མེད་ཟེར་དེ་འདྲས་འདི་སྒོ་ང་ཟ་ན་དེ་འདྲས་ཡོང་གི་འདུག་ཟེར་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་རེ་ཟུང་རེ་ཟུང་ལ་དེ་འདྲས་མ་འཕྲོད་པ་དེ་འདྲས་ཡོང་སྲིད་པ་རེད། ཡིན་ནའི་མང་ཆེ་ལ་བརྒྱ་ཆ་90ལྷག་99ལྷག་ཟེར་ལ་འདི་ཚོ་ལ་གང་ཡང་དཀའ་ངལ་འཕྲད་ཀྱི་མེད་ཙང་འདི་ང་ཚོ་འདུག་འགྲོ་རྒྱུ་རེད། མ་གཞི་གཅིག་གཉིས་ལ་དཀའ་ངལ་འཕྲད་རྒྱུ་བྱས་བྱས་ཚང་མ་ལ་ཡ་འདི་དོ་ཕོག་བཏང་བསྡད་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ལགས་རེད་ལགས་རེད། ད་ད་ལྟ་ན་ཚ་སྔོན་ནས་ན་ཚ་ཡོད་རྒྱུ་དང་སྨན་ཟ་གི་འདུག་བ། ད་ཅིག་གཅིན་སྙི་ན་ཚ་ཡིན་ནའི་རེད། ཁྲག་ཤེད་ཡོད་ནའི་རེད། གཟུགས་པོ་སྙིང་གི་ན་ཚ་དེ་འདྲས་དང་ད་དེ་འདྲས་ན་ཚ་སྔོན་ནས་ད་ཅིག་ནད་གཞི་གཞན་པའི་སྨན་ཟ་བསྡད་མཁན་དེ་འདྲས་ཡོད་རེད་བ། ཁོང་རྣམ་པ་ཡང་ཅིག་སྔོན་ཁབ་འདི་རྒྱག་དུས་ཡང་དམིགས་བསལ་གྱི་ད་དོགས་ཟོན་བྱེད་དགོས་ཡ་དང་གཟབ་གཟབ་བྱེད་དགོས་ཡ་ག་རེ་ཡོད་རེད། ལགས། ད་ད་ལྟ་འདི་རེད། དམིགས་བསལ་འདི་ད་སོ་སོའི་ངོས་ནས་ནམ་ཞག་རྒྱུན་དུ་སྨན་མཆོད་ཡ་དེ་ཏག་ཏག་ཅིག་མཆོད་དགོས་འདུག་སོ་སོ་ཅིག་དོགས་པ་དེ་འདྲ་ཡོད་པ་ཅིག་ན་ད་ཉེ་འགྲམ་སོ་སོ་ང་ཚོའི་བོད་མི་གཞིས་ཆགས་ཁག་ལ་ཡིན་ན་འཕྲོད་བསྟེན་སྨན་ཁང་ཡོད་པ་རེད། སྨན་ཁང་ལ་ཨེམ་ཆི་ཡོད་རེད། ཨེམ་ཆི་མེད་པ་ཡིན་ན་སྨན་ཞབས་རྒན་པ་ཡོད་རེད། ཁོ་རང་ཚོ་རྣམ་པ་ལ་འདི་ཅིག་སྐད་ཆ་དྲིས་པ་ལ་གང་ཡང་སྐྱོན་ཡོད་མ་རེད་བསམ་གྱི་འདུག་དེའི་ཕྱིར་ཁོ་རང་ཚོ་ནས་ལམ་སྟོན་ཅིག་ཞུ་ཡ་ཡོད་རེད། ག་ཟེར་ན་སོ་སོ་མི་དོ་བདག་རེ་རེ་ང་ཚོས་འདུག་བཤད་པ་རེད་ཅེ་ན་མང་པོ་ཅིག་ལ་ཡ་ཡང་ཁོ་ཁྱབ་མ་ཐུབ་པ་དེ་འདྲ་ཡོང་གི་རེད། ག་ཟེར་ན་ཁོ་དོ་བདག་སོ་སོ་སོ་ལ་ཡང་ན་ཚ་མ་འདྲ་མ་འདྲ་ཡོང་ཙང་ལྟེམ་ཤོས་འདི་སོ་སོའི་ཨེམ་ཆི་རྩ་ལ་ཕྱིན་བྱས་ཨ་ནི་སྐད་ཆ་དྲིས་ཡ་དེ་རེད། ཡིན་པ་ནས་སྤྱིར་བཏང་ད་ལྟ་འདི་ཁྲག་ཤེད་ཡོད་པ། གཅིན་སྙི་ན་ཚ་ཡོད་པ། ད་ག་ནང་བཞིན་ཅིག་ད་ཧར་ཊི་ཕེ་ལི་ཡར་ཟེར་གི་རེད་པ། འདི་ཀོན་ཇེས་ཊིབ་ཧར་ཊི་ཕེ་ལི་ཡར་དང་སྙིང་གི་ན་ཚ་ཁ་ཤས་དེ་ནས་དབང་པོ་བརྗེ་ལེན་བྱས་པ་ཨོར་གན་ཊེ་རན་སི་པི་ལན་ཊི་བྱེད་རྒྱུ་དེ་འདྲ་དང་ཨི་མིའུ་ནོ་སབ་པི་རེ་སན་ཟེར་གི་རེད། དེ་འདྲའི་ན་ཚ་ཡོད་པ་ན་རྒྱ་གར་གཞུང་ངོས་ནས་དེ་ཚོ་ལ་རྐང་བཙུགས་ནས་བརྒྱབ་ན་ཡག་ག་འདུག་ཟེར་བྱས། ད་ད་ལྟ་ཁ་སང་སྤྱི་ཟླ་4པའི་ཚེས་1ནས་དགུང་ལོ་45ཡན་འདབ་ལ་རྒྱབ་ཡག་ཅིག་འགོ་ཚུགས་ཡོད་རེད། ཡིན་པ་ཡིན་ནའི་སྤྱི་ཟླ་4པའི་ཚེས་1སྔོན་ལ་དགུང་ལོ་60དང་45ཡན་ཆད། 45སྒང་ལ་མཉམ་དུ་ག་རེ་དགོས་ཟེར་ན་ན་ཚ་དེ་ཚོ་ཡོད་པ། ཁྲག་ཤེད་ཡོད་པ་ཅི་ནི་ཁོང་ཚོ་ལ་ཡ། དེ་ཚོ་གི་སྨན་ཟ་བཞིན་པ་ཡིན་ནའི་འགྲིག་ཡོད། ཟ་བཞིན་པ་ཡིན་ན་འདི་ཉེན་ཁ་ཆེ། ན་ཚ་འགོས་ན་འདི་ཉེན་ཁ་ཆེ་བ་ཡོད་ཙང་ཁོང་ཚོ་ལ་སྔོན་ལ་གོ་སྐབས་ཕུལ་བ་རེད། ད་ད་ལྟ་སྤྱི་ཟླ་4པའི་ཚེས་1ནས་ཨ་ནི་ན་ཚ་དེ་ཚོ་དབྱེ་བ་མེད་པའི་ཐོག་ནས་45གི་ཡན་ཆད་ལ་ཡ་ཕུལ་དགོས་ཟེར་ཞིང་། རིམ་པས་རྒྱ་གར་གཞུང་གི་འཆར་གཞི་ལ་ཡ་ད་45ལས་ཉུང་ང་ལ་རྒྱབ་ཡག་གི་འཆར་གཞི་འདུག། ལགས་རེད་ལགས། ད་ད་ལྟ་སྔོན་འགོག་ཁབ་རྒྱག་ཡ་དེ་རིམ་པ་ག་ཚོད་རྒྱག་དགོས་ཀྱི་ཡོད་རེད། རིམ་པ་དང་གཉིས་བར་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། བར་ཐག་ཅིག་ཡོད་ར། དེ་ཡི་རྒྱུན་རིང་ལོས་བཞག་དགོས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་འདི་རེད། ཁབ་འདི་ད་ལྟའི་ཆ་ལ་ལམ་སྟོན་ལ་ཁབ་གཉིས་རྒྱབ་དགོས་འདུག། གཉིས་རྒྱབ་དགོས་འདུག། ཐོག་མ་དེ་ང་ཚོ་དང་པོ་ད་སྤྱི་ཟླ་2པའི་ནང་ལོགས་ལ་རྒྱབ་ཡ་འགོ་བཙུགས་རེད། ཨ་ནི་ང་ཚོ་ཁབ་གཉིས་པ་དེ་གསུམ་པ་ནང་ལོགས་རྒྱབ་ཡོད་དུས་ཙམ་པ་ལ་དེ་དུས་ཐོག་མ་ང་ཚོ་ལམ་སྟོན་རྒྱ་གར་གཞུང་དང་ད་འཕྲོད་བསྟེན་ལས་ཁུངས་ཀྱི་དེ་ཚོ་ལམ་སྟོན་གཞིར་བཟུང་ཉི་མ་28རེད་ཤག། ཡིན་པ་ཡིན་ནའི་སྤྱི་ཟླ་3པའི་ཚེས་22ལ་རྒྱ་གར་གཞུང་ནས་མར་ལམ་སྟོན་ཞིག་གནང་ཤག། ཁ་སང་འདི་སྔོན་ནས་ང་ཚོ་ཉམས་ཞིབ་བྱེད་ཤོག་གུ་མཐོང་སོང་། ཡིན་ནའི་ཤོག་གུ་མཐོང་པ་ཡིན་ཙང་རྒྱ་གར་གཞུང་གི་ལམ་སྟོན་བརྟན་པོ་ཅིག་མ་ཡིན་པ་དང་ང་ཚོ་འདི་ལ་ཡ་བསྒྱུར་བཅོས་གང་ཡང་བཏང་ཡོད་མ་རེད། གསུམ་པའི་22ལ་ཡ་ལམ་སྟོན་དེ་ནང་ལོགས་ལ་ཡ་ཀོ་བི་ཤིལ། ཀོ་བེག་སིན་ལ་ཟེར་གྱི་ཡོད་མ་རེད། ཀོ་བི་ཤིལ་དེ་ཡིན་པ་འདྲ་ཅིག་ཡིན་ན་ཁབ་དང་པོ་དང་གཉིས་པ་བར་ལ་ཉུང་མཐའ་ལ་ཟླ་བ་1ནས་ཟླ་བ་2བར་ལ་བར་ཐག་བཞག་ན་ཁབ་ཀྱི་ན་ཚ་འགོག་ཐབས་བྱེད་ནུས་པ་དེ་ཏོག་ཙམ་ཅིག་ཆེ་རུ་འགྲོ་གི་རེད། ཆེ་རུ་འགྲོ་གི་འདུག། ཡག་ག་འདུག་ཟེར་བྱས་དེ་འདྲའི་ལམ་སྟོན་ཞིག་ཕེབས་ཤག། འདི་ཡིན་ཙང་ང་ཚོས་ཀྱི་ད་ད་ལྟ་ལམ་སྟོན་ཞུ་ཡ་འདི་ཉུང་མཐའ་ལ་ཟླ་བ་1། མང་ན་ཟླ་བ་2ལྷག་ག་མ་བརྒལ་རོགས་གྱིས་ཟེར་བྱས། ཡང་དུས་ཚོད་རིང་དྲགས་ན་ཡང་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། འོ་དེ་བྱས་ཙང་ད་ང་ཚོས་ལེགས་ཤོས་བྱུང་ན་ད་ཟླ་བ་1དང་ཕྱེད་ཀ་རེད་བ། བདུན་ཕྲག་6ནང་ལོགས་ལ་བརྒྱབ་ཐུབ་ན་ཡག་ཤོས་འདྲ་པོ་ཅིག་ཡིན་ས་རེད། ད་ཡིན་ནའི་འདི་དེ་ཀོ་བི་ཤིལ་རང་རེད། མ་གཞི་ཀོ་བེག་སིན་ལ་འདི་ད་ལྟ་འདི་ཁྱབ་ཀྱི་མི་འདུག། ཀོ་བེག་སིན་ཟླ་བ་1རང་ལ་བརྒྱབ་ཀྱི་འདུག། ལགས་སེ། ལགས་སེ། ད་ཁབ་འདི་བརྒྱབ་ཚར་བའི་རྗེས་ལ་ཡ་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་ད་ཏོག་དབྱིབས་གཉན་རིམས་19པ་འདི་ལ་ད་ཅིག་གཟུགས་པོ་ཨི་མིའུན་ཆགས་ཡ་ཟེར་གྱི་རེད་བ། ད་འདི་ན་ཚ་འདི་སྔོན་འགོག་གི་ཐད་ལ་ཡ་ད་གྷ་རན་ཊི་ད་མ་གསུངས་ན་བརྒྱ་ཆ་ག་ཚོད་འདྲ་པོ་ཅིག་ཡོད་རེད། ཨ་ནི་ཡང་ཁབ་འདི་གཟུགས་པོ་ནང་བརྒྱབ་ཚར་བ་ནས་བྱས་རྗེས་ཨ་ནི་ཡང་འདི་ནུས་པ་ད་གཟུགས་པོ་ནང་ལོགས་ལ་ཁབ་ཀྱི་ནུས་པ་འདི་འཕེལ་ཡ་ལ་རེད་བ། ཨ་ནི་ག་ཚོད་འགོར་གྱི་རེད་ཁབ། ལགས། ད་ད་ལྟ་འདི་དངོས་གནས་ཀྱི་ཁབ་ཀྱི་ནུས་པ་ཐོན་ཡ་ལ་བདུན་ཕྲག་2ནས་ཟླ་བ་1དེ་འདྲས་ཅིག་འགོར་གྱི་ཡོད་ས་རེད། ཁབ་ཆ་ཚང་གཉིས་ཀ་བཞེས་ཚར་བའི་རྗེས་ལ། ཡིན་ནའི་ཁབ་གཅིག་མ་བཞེས་པ་དང་ཁབ་གཅིག་བཞེས་པ་ཡིན་ན་ཁོ་ཡང་ཏོག་ཙམ་དགེ་མཚན་འདུག། ཁབ་གཅིག་བཞེས་པ་ཡིན་ན་ཁོ་ན་ཚ་འགོག་ཐབས་བྱེད་ག་ལ་གང་འཚམ་ཅིག་བསྡུས་འདུག། ད་སྤྱིར་བཏང་ནུས་པ་ཡག་ཤོས་འཕེལ་ཡ་ལ་ཁབ་གཉིས་བཞེས་བྱས་ཟླ་བ་1རྗེས་ལ་ཁོ་ནུས་པ་དེ་ཚོ་ཆ་ཚང་ཅིག་ཡར་ཐོན་ཡོང་གི་ཡོད་ས་རེད། ཡིན་པ་ཡིན་ནའི་ཁོ་ག་ལེ་ག་ལེ་ནུས་པ་དེ་ཡར་འཕེལ་འགྲོ་གི་ཡོད་ཙང་ཁབ་གཉིས་བཞེས་ན་ཁོ་ག་ལེ་ཡར་འཕེལ་ཡ་ཅིག་རེད་ཤག། མ་གཞི་ད་ལྟ་གཉིས་པ་དེ་བཟས་ཚར་བ་དང་ལམ་སང་100བཀག་ཡ་དེ་འདྲ་མི་འདུག། ཡིན་པ་ཡིན་ཙང་ད་ང་ཚོའི་ངོས་ནས་ལམ་སྟོན་ཞུ་ཡ་ལ་ག་རེ་ཟེར་ན། 100%རྦད་དེ་ན་གི་མ་རེད་ཟེར་བྱས་ང་ཚོས་ཀྱི་རྦད་དེ་ལབ་ཡ་མེད་ཙང་། འོ་དེ་ཚོ་མུ་མཐུད་ནས་སོ་སོའི་ངོས་ནས་ཅིག་ཁ་རས་མཆོད་ཡ་དང་དེ་ཚོ་མུ་མཐུད་ཅིག་བྱེད་དགོས་འདུག་ཟེར་བྱས། ལའང་ཁ་སང་70%མ་གཞི་ང་ཚོས་བཀག་ཐུབ་ཀྱི་ཡོད་མ་རེད་བ། ལའང་རེད་རེད། ཁབ་བརྒྱབ་ཚར་བའི་རྗེས་ལ་མི་ཚོ་གིས་གཟབ་གཟབ་གནང་དགོས་ཡ་ག་རེ་ཡོད་རེད། ཡང་སེམས་ལ་བཞག་དགོས་ཡ་ཟ་ཡ་འཐུང་ཡ་དེ་ཐོག་ལ་ཡིན་ནའི་རེད། སྤྱོད་ལམ་བསྟེན་སྟངས་ཐོག་ནས། ལའང་ད་འདི་རེད་ཤག། སྔོན་འགོག་ཁབ་འདི་བརྒྱབ་ཚར་བའི་རྗེས་ལ་ཡ་ད་འདི་ཆང་རག་མ་འཐུང་ཡ་དེ་གལ་ཆེན་པོ་རེད་ཤག། ལམ་སྟོན་གཞིར་བཟུང་བདུན་ཕྲག་2ཙམ་ཅིག་ལབ་ཀྱི་འདུག། འདི་ཚོ་ཅིག་ཁ་འཛེམ་ཐུབ་ན་ཡག་པོ་ཡོད་ས་རེད། དེ་ནས་ད་མང་ཚོགས་ངོས་ནས་ཡང་ཁ་ཤས་ལ་ཡ་དེ་འདྲ་ཡོད་ས་རེད། ད་ང་ཚོ་ཁབ་བརྒྱབ་ཚར་ཡིན། ཟུར་བཀག་བསྡད་དགོས་མ་རེད། ཨ་ནི་ཁ་རས་མ་གོན་ནའི་འགྲིག་གི་ཡོད་འགྲོ་ཟེར་བྱས། ད་ལྟ་འདི་ཁབ་ཁོ་རང་རང་གི་ན་ཚ་སྔོན་འགོག་བྱེད་ཡ་འདི་བརྒྱ་ཆ་70ལབ་དགོས་རེད་རྒྱ་གར་ནང་། ད་ཕྱི་རྒྱལ་ཁོང་ཚོ་ཁབ་དེ་ཚོ་བཞེས་བྱས་95%ཡིན་ནའི་གི་ཁབ་གཉིས་བཞེས་ནས་ན་མཁན་དེ་འདྲ་བྱུང་ཤག། ཁ་སང་5%དེ་ཉེན་ཁ་ཅིག་ཡོད་རེད་བ། ད་རྒྱ་གར་ནང་ལ་ང་ཚོ་དེ་70ཙམ་30%ཉེན་ཁ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་30ཉེན་ཁ་དེ་འཁྱེར་བྱས་ཆོག་ཡོད་མ་རེད། ང་ཚོའི་ད་ལྟ་ཐབས་ཤེས་དེ་བཟང་ཤོས་དེ་ཁ་རས་གྱོན་ཡ་དེ་བྱས། ཕན་ཚུན་བར་ལ་བར་ཐག་ཉར་ཡ་དེ་འདི་བྱས་ཐུབ་ན་ག་ལ་གང་འཚམ་ཅིག་བཀག་ཐུབ། སྔོན་ཁབ་རང་གི་བརྒྱ་ཆ་60་70ཅིག་སྲུང་སྐྱོབ་ཅིག་རག་བསྡད་ཡོད་རེད། དེ་སྒང་ལ་ཁ་རས་མཆོད་དེ་བྱས་ན་ག་ལ་གང་འཚམ་གྱི་ན་ཚ་ཆགས་དེ་ག་ཚོད་ཉུང་ཉུང་ཆགས་འགྲོ་གི་རེད་ལགས། ལགས་སེ། ད་ཁབ་དེ་རྒྱག་དུས་ད་མི་ཁ་ཤས་ད་ང་ཚོ་ད་ཅིག་འགྲུལ་བཞུད་མང་པོ་བྱེད་དགོས་ཀྱི་ཡོད་ཙང་ས་ཆ་གཅིག་ལ་ཡ་ཁབ་དང་པོ་དེ་བརྒྱབ་པ་ཡིན་ན་ཨ་ནི་ཁབ་གཉིས་པ་རྒྱག་དུས་ས་ཆ་གཞན་པ་ཅིག་ལ་འཁེལ་གྱི་ཡོད་ན་འགྲིག་གི་ཡོད་ན་ག་འདྲས་བྱེད་དགོས་རེད། ད་དེའི་འགྲོ་སྟངས་དེ། ད་ལྟ་འགྲིག་གི་འདུག་ལགས། ད་ད་ལྟ་དེ་རྒྱ་གར་གཞུང་གི་ལམ་སྟོན་ཁ་སང་ང་ཚོ་ད་ཐོག་མར་སྤྱི་ཟླ་2པའི་ནང་ལ་བརྒྱབ་དུས་ང་ཚོ་ད་ཅིག་ཌ་རའི་རན་དང་དེ་ཚོ་ཆ་ཚང་ཅིག་ང་ཚོ་མ་གི་བདེ་ལེགས་སྨན་ཁང་བྱས་ཡོད་དུས། ཁོ་རང་ཚོ་གི་ལམ་སྟོན་གཞིར་བཟུང་འདི་རེད་ཤག། རྒྱ་གར་ནང་ལོགས་ལ་ཡ་ག་པར་ཡིན་ནའི་བརྒྱབ་ན་འགྲིག་གི་འདུག། ད་འདི་ཐོ་འགོད་བྱས་འདི་ཁོ་གལ་ཆེན་པོ་རེད་འདུག། ཐོ་འགོད་མ་བྱས་པ་བརྒྱབ་གི་མི་འདུག་ག། ཐོ་འགོད་བྱས་ད་ཁ་སང་དུ་བ་གནས་སྟངས་འདི་འདྲ་བྱུང་། ལྷོ་ཕྱོགས་དུ་བ་ནས་དགེ་འདུན་པ་ཁ་ཤས་ཅིག་ཡར་ཕེབས་ཤག། ཁབ་དང་པོ་དེ་མ་ནས་བཞེས་ཤག། ལྷོ་ཕྱོགས་ནས་བཞེས། གཉིས་པ་དེ་བདེ་ལེགས་སྨན་ཁང་ལ་བརྒྱབ་ཀྱི་ཡིན་ཟེར་བྱས་རྒན་ལགས་ཚོ་ཁོ་རང་ཚོ་དེ་འདྲས་ཅིག་ལབ་ཡོང་དུས། དུས་ཚོད་འདི་ང་ཚོའི་གི་དུས་བཀག་ལོགས་ཀ་བྱེད་དགོས་འདུག། ཤེ་ཌུལ་འདི་ཨ་པོའིན་མེན་འདི་སྒོ་ནས་བཟོ་དགོས་འདུག། རེ་ཇི་སི་ཊ੍ރེ་ཤན་སྔས་མ་གོ་སྒྲིག་ཡིན་པ་བྱས། ཐོ་འགོད་བྱས་ཏེ་ཐོ་བརྒྱབ་ཚར་བ་བྱས། ཤེ་ཌུལ་བཟོ་ཡ་ཅིག་ཡོད་ར། དུས་བཀག་ས་གནས་ད་ག་རང་གི་སྨན་ཁང་དེ་ས་གནས་ད་ག་རང་ད་སོ་སོ་ག་པར་འགྲོ་གི་ཡོད་མེད་དེ་དེ་ད་དེ་རྣམ་པ་ཚོ་འོག་ལ་རྗེས་ལ་ཡ་སི་ཀི་ང་ཚོའི་གི་ཡང་དེ་འདྲས་ཅིག་བརྙན་ཐུང་དེ་འདྲས་བཟོ་ཡ་འཆར་གཞི་ཅིག་ཡོད། དེ་ཚོ་ནང་ལོགས་ང་ཚོ་སྟོན་ཡོང་གི་ཡིན། སོ་སོའི་ད་ལྟ་པོ་སི་ཊལ་ཀོཌ་ཟེར་གི་ར། པིན་ཀོཌ་དེ་བླུགས་པ་འདྲ་བྱས་ན་འདི་གཡས་གཡོན་ཉེ་འགྲམ་གྱི་སྨན་ཁང་དེ་ ཐོན་ཡོང་གི་འདུག་དེ་ཐོན་ཡོང་དུས་སོ་སོ་དུས་ཚོད་ག་ཚོད་ཁོམ་པ་ཡོད་ན་དེ་རྟགས་བརྒྱབ། འདི་ལ་ཨེ་པོན་མེན་ཊི་བཟོ་གི་ཡིན་ཟེར་དུས་བཀག་བྱས་པ་རེད་ཅེ་ན་ཁབ་ཆ་ཚང་བརྒྱབ་ཐུབ་ཀྱི་འདུག་ལགས་རེད། ད་འདི་ཁབ་རྒྱག་ཡ་ལ་མིང་ཐོ་དེབ་འགོད་བྱས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མིང་ཐོ་དེབ་འགོད་བྱེད་དུས་སྐབས་སུ་ད་ཁ་པར་བེད་སྤྱོད་མ་བཏང་མཁན་དང་ནང་བཞིན་གློག་ཀླད་བེད་སྤྱོད་མ་བཏང་མཁན་དེ་ཚོ་ཡིན་ན། སྤྱིར་བཏང་ནས་དང་པོ་མིང་ཐོ་དེབ་འགོད་དེ་ག་འདྲས་བྱེད་དགོས་ཀྱི་རེད། ད་ཁ་པར་དང་གློག་ཀླད་བེད་སྤྱོད་མ་བཏང་མཁན་ཚོ་ལ་ཡང་ལམ་སྟོན་ག་རེ་ཡོད་རེད། ལགས། ད་ད་ལྟ་འདི་ཡིན། དེ་ག་རེ་ཟེར་དགོས་རེད། ཐོ་འགོད་བྱས་དེ་ལ་ཡ་ད་ལྟ་ཉིད་ལ་ཡ་གཅིག་སོ་སོ་ལག་ཐོག་ཁ་པར་བརྒྱུད་ནས་མཉེན་ཆས་ད་ལྟ་ཨ་རོ་གྱ་སེ་ཏུ་མཉེན་ཆས་ཅིག་ཕབ་ལེན་བྱས། དེ་ནང་ལ་སོ་སོའི་ཁ་པར་ཨང་གྲངས་བླུགས་བྱས་ཐོ་འགོད་བྱས་འདུག་ཐོ་འགོད་བྱས་ད་དུས་བཀག་བྱས་གཉིས་ཀ་འདུག་དེ་ནས་ད་ལྟ་དྲ་རྒྱ་ནང་ཕྱིན་བྱས་www.cowin.gov.in དེ་ནང་ཕྱིན་པ་རེད་ཅེ་ན་སོ་སོའི་ཁ་པར་ཨང་གྲངས་བླུགས། དེ་ཏོག་ཙམ་དུམ་བདེ་བ་ཡོད་བཟོ་འདྲ་ཞིག་འདུག་ཀོ་ཝིན་དེ། མཉེན་ཆས་ཕབ་ལེན་བྱས་མ་དགོས་ཅིག་ལམ་སང་ཐད་ཀར་བླུགས་ཡ་ཡོད་ཅེས་རེད་འདུག་ག་དེ་ནང་ལོགས་ལ་ཡ་སོ་སོའི་ཁ་པར་བླུགས་པ་ཡིན་ནའི་རེད། ད་དོ་བདག་གཅིག་ཡང་མི་གཅིག་ཁ་ཤས་དེ་འདྲས་རྒན་འཁོགས་ལོ་རྒན་པ་དེ་འདྲས་ཡོང་གི་རེད། ད་འདི་ཁྱིམ་ལ་སོགས་མ་ན་ཤེས་གཅིག་ཁ་པར་ཡག་པོ་བེད་སྤྱོད་བཏང་ཤེས། ཁ་པར་ཡོད་པ་གཅིག་ལ་ཡང་བེད་སྤྱོད་བཏང་མ་ཤེས་པ་དེ་འདྲས། ད་དེ་འདྲས་ད་གང་ལྟར་ང་ཚོ་དེ་ལ་ཡ་ཁ་པར་གཅིག་ལ་SMS་ཅིག་འབྱོར་གི་འདུག་དེ་SMS་ནང་ལོགས་ལ་ཨང་ཀི་དྲུག་ཅིག་འབྱོར་གི་འདུག་དེ་ང་ཚོ་ཕ་གི་ནང་བླུགས་ཐུབ་ན་ད་ག་རང་གི་ཝེ་རི་ཕའི་ཆགས་འགྲོ་གི་འདུག་དེ་ཡིན་པ་ཡིན་ཙང་ད་སུས་བྱེད་ཐུབ་ནས་ད་དམིགས་བསལ་ང་ཚོས་ད་ལྟ་འབོད་སྐུལ་ཞུ་ཡ་དེ་གཞོན་སྐྱེས་ཚོ་ལ་དེ་འདྲ་ཅིག་ལོ་རྒན་པ་མང་པོ་ཅིག་ལ་ཡ་ཅིག་ཕན་ཐོགས་ས་རེད་ཟེར་ཅིག་ང་ཚོ་དེ་འབོད་སྐུལ་ཞུ་ཡ། ཁ་སང་རྣམ་པ་ཚོ་ངོས་ནས་ཅིག་བརྙན་ཐུང་དེ་ཁྱུག་ཙམ་གཟིགས་ཐུབ་པ་འདྲ་བོ་བྱུང་ན་བརྒྱུད་ཅིག་ད་ལྟ་ཀོ་ཝིན་ཝེབ་སའིཊ་ལ་ཕྱིན། ཨ་ནི་དོ་བདག་སོ་སོ་ད་ལོ་རྒན་པ་ཁོ་རང་ཚོ་གི་ཁ་པར་ཨང་གྲངས་ཕ་གི་ནང་བླུགས། བླུགས་ཚར་བའི་རྗེས་ལ་OTP་ཅིག་རག་གི་རེད། OTP་དེ་ཕ་གི་ནང་ལ་བླུགས་ཚར་བའི་རྗེས་ལ་ཨ་ནི་ནས་མིང་དེ་ཚོ་བླུགས། ད་དང་པོ་དེ་ཕྱག་འཁྱེར་ག་རེ་འཁྱེར་དགོས། ཨ་དྷར་ཀཱར་ཡིན་ན་རེད། ད་དེ་ཡག་ཤོས་དེ་ཨ་དྷར་ཀཱར་རེད་ཤག་ད་དེ་མིན་ན་པེན་ཀཱར། དེ་ནས་ད་བེང་གི་རྒྱ་གར་གཞུང་གི་ད་ཡིག་ཆ་ག་རེ་ཡིན་ནའི་ཕལ་ཆེར་དེ་ཚོ་མང་ཆེ་འགྲིག་འགྲོ་གི་འདུག་དེ་ཚོ་བཅས་མེད་པ་རེད་ན་ཐབས་ཤེས་ང་ཚོས་ད་གཞན་པ་ཅིག་བཏང་རྒྱུ་རེད་བ། དེ་ཡིན་པ་མང་ཆེ་ལ་ད་ལྟ་དེ་ཚོ་ཡིན་ས་དེ་ཨ་དྷར་ཡིན་ན་དུམ་བདེ་པོ་ཞེ་པོ་འདུག་ཨ་དྷར་སྒང་དེ་རྟགས་བརྒྱབ། ཨ་དྷར་གི་དེ་ཨང་ཀི་དེ་བྲིས། དེའི་འོག་སོ་སོའི་མིང་བྲིས། ཨ་ནི་སྐྱེས་ཚེས་ཀྱི་ལོ་དེ་བྲིས་ཡ་རེད་ཤག་ཨ་ནི་རེ་ཇི་སི་ཊར་བྱས་ཟིན་ན་ལམ་སང་རེ་ཇི་སི་ཊར་ཆགས་འགྲོ་གི་འདུག་ཐོ་འགོད་བྱས་ཚར་བའི་མཇུག་གུ་ལ་དེའི་རྗེས་ལ་དུས་ཚོད་བཀག་ཡ་དེ་ཨ་ནི་མིང་ད་ག་རང་དང་ནེམ་སོ་སོ་གི་ས་གནས་ཀྱི་པིན་ཀོཌ་དེ་བྲིས་བཞག་ན་ཨ་ནི་ས་ཆ་སྨན་ཁང་ག་པར་ཡོད་མེད་སྒང་དེ་ལ་རིན་པ་སྤྲད་དགོས་ཡོད་ན་རིན་པ་སྤྲད་དགོས་འདུག་པེ་ཌི་བྱས་བྱས་ཐོན་གི་འདུག་རིན་མེད་ཡིན་ན་རིན་མེད་བྱས་བྱས་བར་ལ་གཞན་པ་མ་ཐོན་པེ་ཌི་བྱས་མ་ཐོན་ན་རིན་མེད་ཡིན་པ་རེད་ཤག་ད་དེ་གཞུང་གི་སྨན་ཁང་རྒྱབ་ཁ་འགྲོ་ནས་འགྲིག་གི་འདུག་སྒེར་པ་སྨན་ཁང་རྒྱག་ད་སྒེར་པ་སྨན་ཁང་འགྲོ་ན་དེ་ཚོ་ད་ལྟ་དངུལ་ཕུལ་དགོས་ཡ་ད་དེ་ཚོ་ཆགས་འགྲོ་གི་འདུག་ག་ཨ་ནི་དུས་བཀག་བྱས། ཨ་ནི་དེ་ཀོན་ཕོམ་ཨེ་པོའིན་མེན་ཊི་བྱས་བྱས་འདི་ནེམ་བཞག་པ་ཡིན་ན་སོ་སོ་ལ་ཡང་SMS་འབྱོར་གི་འདུག་དུས་ཚོད་འདི་འདྲའི་ཅིག་ལ་ཡ་དུས་བཀག་བྱས་ཤག་རང་གི་མིང་འདི་འདྲ་འདི་འདྲ་རེད་ཤག་དུས་ཚོད་འདི་ལ་ཡ་འདི་ག་ལ་ཕེབས་རོགས་གྱིས་བྱས་བྱས་སྨན་ཁང་འདི་ལ་འདི་འདྲའི་སོ་སོ་SMS་ཀོན་ཕོར་མེ་ཤན་འབྱོར་ཡོང་གི་འདུག་ལགས་སེ། ད་སྒེར་གྱི་སྨན་ཁང་ལ་ཕྱིན་པ་ཡིན་ན་ཨ་ནི་དངུལ་ཕུལ་དགོས་ཀྱི་རེད། ལགས། ཨ་ནི་གཞུང་སྨན་ཁང་ག་པ་ལ་ཕེབས་ནས་འགྲིག་གི་ཡོད་ལགས་རེད། ལགས་རེད། གླ་མེད་རེད་བ། ལགས་རེད། ད་དངུལ་སྤྲད་དགོས་མ་རེད། ལགས་རེད། ལགས་རེད། ལགས་སེ། ལགས་སེ། ཨ་ནི་ཨེམ་ཆི་ལགས་ད་ང་ཚོ་ས་གནས་འཕྲོད་བསྟེན་འདུག་བ། ཁོ་ཚོས་ཡང་ས་གནས་འཕྲོད་བསྟེན་རྣམ་པས་ཀྱི་ད་ལྟ་འདི་མིང་ཐོ་དེབ་འགོད་བྱེད་མ་ཤེས་མཁན་ཚོ་ཡིན་ན་རེད། ད་ཁ་པར་བེད་སྤྱོད་བཏང་མཁན་མ་བཏང་མཁན་ཚོ་ལ་ཡང་དེ་འདྲས་ཀྱི་ཕྱག་རོགས་གནང་ཡ་ད་དེ་འདྲས་ཞབས་ཞུ་གནང་གི་ཡོད་ན། ལགས། ད་ལྟ་འདི་ད་འགྲོ་དང་འགྲོ་བཞིན་པ་རེད། འཕྲོད་བསྟེན་སྨན་ཁང་རེད། ད་ང་ཚོ་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་འོག་ལ་ཡ་སྨན་ཁང་ཡོད་པ་ཚང་མ་ད་བདེ་ལེགས་སྨན་ཁང་རེད། ང་ཚོ་ཡན་ལག་ཅིག་ད་ལྟ་མེག་ལོར་ལ་ཡོད་རེད། ང་ཚོ་ད་ནར་སི་ཅིག་ཁོ་རང་བསྐོས་ཏེ་བཞག་ཡོད་མ་རེད། ཆ་ཚང་ཞིག་ཕ་གི་ནང་དག་འགྲོ་གི་འདུག་སྙིང་རྗེ། ལོ་རྒན་པ་ཚོ་དེ་འདྲའི་བེད་སྤྱོད་བཏང་མ་ཤེས་པ་དང་དེ་འདྲའི་བྱས་བྱས་ནར་སི་ལ་ཉི་མ་ལ་ཕལ་ཆེར་30་40་དེ་འདྲའི་ཁོ་རང་ཐོ་འགོད་བྱས་འགྲོ་གི་རེད། ཨ་ནི་ལོ་རྒན་པ་ཁ་ཤས་དེ་འདྲས་ཞིག་ད་ཡིན་ང་ཚོའི་གི་ད་ལྟ་གཞོན་སྐྱེས་ཚོར་འབོད་སྐུལ་ཞུ་ཡ་རྒྱུ་མཚན་ག་ཟེར་ན་ང་ཚོ་བྱེད་མ་ཐུབ་པ་དང་མ་ལྕོགས་པ་དེ་འདྲའི་དམིགས་བསལ་གང་ཡང་མི་འདུག་ད་ཏོག་ཙམ་དུས་ཚོད་ཁོ་དེ་རེད་མ་གཞི། རྒན་འཁོགས་ཚོ་ལ་ཡང་སྙིང་རྗེ་སྨན་ཁང་ལ་ཡོང་བྱས་འདི་དེ་བརྡབ་གསིག་ཅིག་ཐོལ་བ་རེད་ཤག་ན་ཚ་འགོས་ཡ་གི་ཉེན་ཁ་ཡོད་ཙང་ཅིག་གཞན་པ་ཚོ་གི་ད་ཅིག་གཞོན་སྐྱེས་ཚོ་དེ་རོགས་པ་བྱེད་ཐུབ་ན་ཕན་ཐོགས་འདུག་ཡིན་པ་ཡིན་ནའི་ཅི་དེ་འདྲ་མེད་པ་དང་དེ་འདྲའི་དཀའ་ངལ་ཡོད་ན་ཐད་ཀར་འཕྲོད་བསྟེན་སྨན་ཁང་ཕྱིན་བྱས་སྨན་ཞབས་པ་ཅིག་ལ་ཡ་ཅིག་དེ་འདྲའི་ཅིག་རོགས་པ་བྱེད་རོགས་བྱེད་ཟེར་ན་ཏན་ཏན་ཚང་མས་རོགས་པ་བྱེད་ཀྱི་རེད། ད་ལྟ་ང་ཚོ་བྱས་དང་བྱེད་བཞིན་པ་རེད་ལགས། ལགས་སེ། ལགས་སེ། ཨེམ་ཆི་ལགས་ཐུགས་རྗེ་གནང་། ང་ཚོ་ལས་རིམ་འདིའི་ཐོག་ལ་ཕེབས་བྱས་ད་ཏོག་དབྱིབས་གཉན་རིམས་19་པ་སྔོན་འགོག་གི་ཁབ་ཀྱི་ད་ཅིག་གནད་འགག་དང་ད་ག་ནང་བཞིན་ཁབ་རྒྱག་ཡ་གི་རྒྱག་སྟངས་དང་ཨ་ནི་ཁབ་ཀྱི་ཐོ་འགོད་བྱེད་སྟངས་དང་དེ་ཚང་མའི་སྐོར་ལ་ཡ་ཨ་ནི་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཨེམ་ཆི་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གོང་དུ་སྨན་པ་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་ཚང་མས་ངེས་པར་དུ་ཏོག་དབྱིབས་གཉན་རིམས་19་པའི་སྔོན་འགོག་ཁབ་རྒྱག་དགོས་པ་དང་། མུ་མཐུད་ཁ་རས་གོན་ཡ་དང་ལག་པ་ཡང་སེ་འཁྲུ་རྒྱུ་སོགས་ཀྱི་སྔོན་འགོག་དེ་ཚོའི་ཐོག་ལ་ཡང་ཐུགས་སྣང་ངེས་པར་དུ་གནང་རོགས་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།